ལྷན་རྒྱས་སྐུ་ཁམས་བཟང་། ང་བློ་བཟང་དགེ་ལེགས་ཡིན། ཉེ་ལམ་སྤྱི་ཟླ་6པའི་ཚེས་16ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་2019ལོ་ཡི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྙན་ཐོ་དེ་བཏོན་པ་རེད། སྙན་ཐོ་དེའི་ནང་ལ་ཡ་ཤོག་ངོས་77དང་སྙན་ཐོ་དེ་དོན་ཚན་ལྔ་ལ་དབྱེ་བ་ཕྱེ་འདུག་སྙན་ཐོ་དེའི་ནང་ལ་ཡ་གཙོ་བོ་ག་རེ་ཐེར་འདོན་གནང་འདུག་ཟེར་ན། ད་2019ལོའི་ནང་ལ་ཡ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་སྐད་ཡིག་གི་ཐོབ་ཐང་། དེ་བཞིན་ཁྲིམས་ཀྱི་ཐོབ་ཐང་སོགས་ཐོབ་ཐང་མང་པོ་ཞིག་རྒྱ་ནག་གཞུང་གིས་མུ་མཐུད་རྡོག་རོལ་བཏང་དང་གཏོང་མུས་ཡིན་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཐེར་འདོན་བྱས་འདུག་བྱས་ཙང་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་གདན་འདྲེན་ཞུས་ཡོད། ཚེ་རིང་མཚོ་མོ་ལགས། ཐོག་མ་དེ་ཁྱེད་རང་དུས་ཚོད་གནང་བྱས་ང་ཚོའི་ལེ་ཚན་དེ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ། ཐུགས་རྗེ་ཆེ་གནང་། སྐུ་གཟུགས་བདེ་མོ་ཡིན་ན། ལགས་འོ། བདེ་བོ་ཡིན། རྣམ་པ་ཚོས་2019ལོ་ཡི་སྙན་ཐོ་དེའི་ནང་ལ་ཡ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ད་ག་ནང་བཞིན་ཆོས་དད་རང་དབང་། སྐད་ཡིག་གི་ཐོབ་ཐང་། ད་ག་ནང་བཞིན་ཁྲིམས་ཀྱི་ཐོབ་ཐང་མང་པོ་ཞིག་རྒྱ་ནག་གཞུང་གིས་རྡོག་རོལ་བཏང་དང་གཏོང་མུས་ཡིན་པ་ཐེར་འདོན་བྱས་འདུག་དེ་འདྲ་སོང་ཙང་ད་དེ་འདྲའི་ཐོབ་ཐང་མང་པོ་ཞིག་རྒྱ་ནག་གཞུང་གིས་རྡོག་རོལ་བཏང་བའི་ནང་ནས་ད་ཚབས་ཆེ་ཤོས་དེ་ག་རེ་རོ་ཅིག་བྱུང་འདུག 2019ནང་ལོགས་ལ་སྤྱིར་བཏང་ནས་ང་ཚོས་ཀྱི་དམིགས་བསལ་གྱི་ད་ཐོབ་ཐང་རང་དབང་གཅིག་རྐང་གཅིག་མར་བཏོན་བྱས་འདི་ཚབས་ཆེ་ཤོས་ལབ་ནས་འདི་འདྲས་ང་ཚོ་བཤད་ཐུབ་ཡ་ཁག་པོ་ཆགས་ཀྱི་འདུག་ད་ཡིན་ནའི་ང་ཚོས་ག་རེ་བཤད་ཐུབ་ཀྱི་རེད་ལབ་ན། ད་ལྟ་2018ནས་18འགོ་བཙུགས་ནས་བྱས་ནས་ཨ་ནི་ད་བོད་པའི་ས་ཁུལ་གཅིག་པུ་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ས་ཁུལ་ཚང་མ་ལོགས་ལ་ཨ་ནི་རྒྱ་ནག་གཞུང་ངོས་ནས་ད་ལྟ་ཆབ་སྲིད་ཀྱི་ད་ཁོང་ཚོས་ཀྱི་དམིགས་ཡུལ་ཅིག་འཁྱེར་བྱས་ཨ་ནི་ཨ་ད་དེ་ལས་འགུལ་ཅིག་སྤེལ་གྱི་ཡོད་རེད་བ། ད་ནག་སེལ་གཤེད་བཅོམ་གྱི་ལས་འགུལ་དེ། འདི་ལས་འགུལ་འདི་སྤེལ་དུས་ཙམ་པ་ལ་ད་མང་པོ་ཅིག་ང་ཚོས་ཀྱི་ད་དམིགས་བསལ་2019ནང་ལོགས་ལ་ག་རེ་མཐོང་སོང་ལབ་ན། ཨ་ནི་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་རིགས་ཅིག་ཡོད་ར། ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་དང་རང་དབང་རིགས་མང་པོ་ཅིག་ད་རྡོག་རོལ་འགྲོ་གི་ཡོད་པ་ཅིག་ང་ཚོས་མཐོང་སོང་། འདི་ད་ཚང་མས་མཁྱེན་གསལ་རེད། ཁོ་ཆབ་སྲིད་ཀྱི་དམིགས་ཡུལ་ཅིག་གཞུང་ངོས་ནས་ཆབ་སྲིད་ཀྱི་དམིགས་ཡུལ་ཅིག་འཁྱེར་ནས་རྡོག་རོལ་ཁ་ལ་མི་མང་སྒང་ལ་དྲག་གནོན་བྱེད་ཀྱི་ཡོད་ཙང་། ཨ་ནི་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་དང་རང་དབང་མང་པོ་ཅིག་རྡོག་རོལ་འགྲོ་བསྡད་ཡོད་རེད། འདི་དེ་ད་ང་ཚོ་ཨ་ད་སྙན་ཐོ་ནང་ལོགས་ལ་ཁྱེད་རང་གཟིགས་ཡོད་རེད། མང་ཆེ་ཅིག་ང་ཚོ་གི་ཆབ་སྲིད་དང་སྤྱི་དམངས་ཐོབ་ཐང་གི་རྡོག་རོལ་རྐྱང་རྐྱང་འདྲ་བོ་ཅིག་ད་ད་ལོ་འདུག་སེ་བཀོད་ཡོད་ལགས། ལགས་སོ། ཨ་ནི་ད་ལྟ་གོང་ལ་ཡ་ཁྱེད་རང་གིས་ནག་སེལ་གཤེད་བཅོམ་སྐོར་ལ་ཡ་བིས་ཅིག་གླེང་སོང་། ནག་སེལ་གཤེད་བཅོམ་དེ་སྤྱིར་བཏང་ནས་རྒྱ་ནག་གཞུང་གིས་ལྐོག་ཟ་རུལ་སུངས་དང་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་དེ་འདྲས་ཅིག་ཆེད་དུ་ཨ་ནི་ཁྲིམས་ལག་བསྟར་བྱས་པ་ཅིག་ཆགས་བསྡད་ཤག་ཡིན་ན་ཡང་ད་གནད་དོན་དབྱེ་ཞིབ་པ་དང་ཞིབ་འཇུག་པ་མང་པོ་ཞིག་གིས་ནག་སེལ་གཤེད་བཅོམ་ཟེར་བ་དེ་བོད་ནང་ལག་བསྟར་བྱས་པའི་སྐབས་ལ་ཡ་ཨ་ནི་སྐད་ཡིག་སྲུང་སྐྱོབ་བྱེད་མཁན་དང་ཁོར་ཡུག་སྲུང་སྐྱོབ་བྱེད་མཁན་ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དེ་འདྲས་མང་པོ་ཅིག་ལ་ཡ་དམིགས་སུ་བཏང་བྱས་ནག་སེལ་གཤེད་བཅོམ་གྱི་མིང་ཐོག་ནས་བཙོན་འཇུག་བྱས་ལ་སོགས་པ་དང་། ད་དུང་2019ལོ་གི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ནི་སྙན་ཐོ་དེའི་ནང་ལ་ཡ་ནག་སེལ་གཤེད་བཅོམ་འོག་ལ་ཡ་བོད་མི་མང་པོ་ཅིག་ནི་བཙོན་འཇུག་བྱས་པ་གི་དེ་འདྲས་ཀྱི་ཐེར་འདོན་གནང་འདུག་གཙོ་བོ་ནག་སེལ་གཤེད་བཅོམ་ལབ་ཡ་དེ་བོད་ནང་ལ་ཡ་ལག་བསྟར་ག་འདྲས་རུ་བྱེད་ཀྱི་ཡོད་མེད་ང་ཚོ་ལ་ངོ་སྤྲོད་གནང་རོགས་བྱེད་དང་། ད་ང་ཚོའི་ཚོགས་པའི་ངོས་ནས་སྤྱིར་བཏང་ནས་2018ཀྱི་སྙན་ཐོ་གཟིགས་པ་རེད་ཞེ་ན། 2018ཀྱི་ང་ཚོའི་གི་ལོ་འཁོར་སྙན་ཐོ་ནང་ལོགས་ལ་ད་དེ་སྐབས་དེ་དུས་ང་ཚོའི་གི་ནག་སེལ་གཤེད་བཅོམ་དེ་དེ་དུས་ད་འགོ་བཙུགས་ནས་ཞེ་དྲག་འགྲོ་གི་ཡོད་མ་རེད་བ། དེ་བྱེད་དུས་ང་ཚོའི་གི་སྐབས་དེ་དུས་ནས་ཁོ་ར་ད་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་མཐོང་སོང་། དེ་ལས་འགུལ་སྤེལ་སྟངས་དེ་ག་ཅི་ལབ་ན་ང་རང་ཚོ་གི་ད་ལས་ཁུངས་ནང་ལོགས་ལ་ཉམས་ཞིབ་པ་དེ་ཚོས་ཀྱི་ཨ་ནི་ཅིག་ག་ལབ་དགོས་རེད། རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་ད་དུས་རྒྱུན་ནས་འདུག་སེ་བྱས་ནས་ལྟ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་ཨ་ནི་མི་མང་ཁོ་རང་ཚོ་ལ་ད་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད་ད་དེ་གས་དེ་ང་ཚོས་ཀྱི་གང་མང་མང་ཅིག་ཤེས་ཡ་གི་འབད་བརྩོན་བྱེད་བསྡད་ཡོད་རེད། བྱས་ཙང་2018ཁོ་རང་ནས་ང་རང་ཚོ་གི་སྐབས་དེ་དུས་ནས་ཁོ་རང་ཉེན་བརྡ་མ་བཟོ་ནས་ཀྱི་ང་ཚོའི་ཚོགས་པའི་ངོས་ནས་བཏང་ཡོད་རེད། སྙན་ཐོ་འདིའི་བརྒྱུད་ནས་ནག་སེལ་གཤེད་བཅོམ་འདི་ཉེན་ཁ་ཆེན་པོ་རེད་ཤག་ནག་སེལ་གཤེད་བཅོམ་འདི་ད་ལོ་གསུམ་རིང་ག་ད་ལྟ་ཁོང་ཚོས་ལག་བསྟར་བྱས་ཡ་རེད་ཤག་རྒྱ་ནག་གཞུང་ངོས་ནས། འདི་གི་ལས་འགུལ་འདི་གི་ཁོང་ཚོས་ཀྱི་ཨ་ནི་མིང་བྱང་འོག་ལ་ཨ་ནི་བོད་པའི་གི་ས་ཁུལ་ནང་ལ་བོད་པ་མང་པོ་ཅིག་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ཐོབ་ཐང་མང་པོ་ཅིག་རྡོག་རོལ་བཏང་གི་འདུག་ཟེར་ན་འདུག་བཤད་ཡོད་རེད། བྱས་ཙང་ནག་སེལ་གཤེད་བཅོམ་འདི་ལོ་གསུམ་རིང་ག་རེད། 2018ལ་ཁོང་ཚོས་ཀྱི་འཆར་གཞི་ག་རེ་རེད་ལབ་ན། 2018སྔོན་ལ་དང་པོ་ཉིད་ལ་འཆར་གཞི་དེ་ལས་འགུལ་དེ་གང་མང་མང་དྲིལ་བསྒྲགས་བྱས། ཨ་ནི་མི་མང་འདི་ཚོ་ལ་གང་མང་མང་ཅིག་མི་སུས་ཀྱི་སོ་པ་འཁྲབ་བྱས། ཨ་ནི་མི་སུས་ཀྱི་ད་ཁྲིམས་འགལ་རིགས་ག་རེ་ག་རེ་བྱེད་ཀྱི་འདུག་ནག་སེལ་གཤེད་བཅོམ་གྱི་འགྲེལ་བཤད་ཀྱི་རྒྱག་སྟངས་ཅིག་ཡོད་རེད་བ། ད་ཁྲིམས་འགལ་དེ་ང་ཚོ་ཕྱི་ལོགས་འགྲོ་བ་མིའི་ཐོབ་ཐང་ཁྲིམས་ཐོག་ནས་ཁྲིམས་འགལ་མ་རེད་དེ་ཚོ། བྱས་ཙང་འདི་གས་ཚང་མ་སྲིད་སྐྱེལ་བཅུག་གཞུང་ལ། 2019ལ་ག་ཕྱིར་ལབ་ན་ཁོང་ཚོས་ཀྱི་18ནང་ལོགས་ལ་ཁོང་ཚོས་ཀྱི་མིང་མང་པོ་ཅིག་ཡར་རག་ཡོད་ར། མི་མང་པོ་ཅིག་གི་མིང་ད་ཅིག་ལས་ཀ་ནག་པོ་བྱེད་ཀྱི་འདུག་ལབ་ཡ་བཟོ་འདྲ་དེ་ཚོ། འདི་གས་ཚང་མ་བཙོན་ལ་བཅུག་ཡ་དང་ཁོང་ཚོ་ལ་ཨ་ནི་ཅིག་ཁྲིམས་བཤེར་བཏང་ཡ་དང་འདི་གས་ཚང་མ་2019ལ་ཁོང་ཚོས་ཀྱི་བྱས་ཡོད་རེད། བྱས་ཙང་2019དེ་དཔེ་གནད་འགག་ཆགས་ཀྱི་འདུག་ལགས་འོང་། ཨ་ནི་ནག་སེལ་གཤེད་བཅོམ་ཟེར་བ་དེ་ཡང་ག་རེ་ཟེར་དགོས་རེད། དེ་སྔ་ནས་ཡོད་ན་ཡང་གློ་བུར་དུ་ཡང་ཞི་ཅིན་ཕིང་གིས་ ག་རེ་ཟེར་དགོས་རེད། སྲིད་བྱུས་འོག་ལ་སྲིད་གཞུང་གི་སྲིད་བྱུས་འོག་ལ་ཡ་སླེབས་བཞག་རྒྱུ་ཡིན་ན་ག་འདྲ་འགྲོ་ཅིག་ན། ད་ནག་སེལ་ཤེར་འཇོམས་ལ་སྤྱིར་བཏང་ནས་ཞི་ཅིན་ཕིང་ཁོ་རང་གི་སྲིད་བྱུས་ཁོ་རང་ད་སྲིད་འཛིན་ཆགས་པའི་རྗེས་ལ་ད་ལག་བསྟར་བྱེད་རྒྱུའི་ལས་འགུལ་ཆགས་བསྡད་ཡོད། ཡིན་ནའི་འདིའི་རིགས་ཀྱི་ད་འདི་འདྲའི་གི་ངོ་བོ་བརྗོད་ར་ནག་སེལ་ཤེར་འཇོམས་ཀྱི་ཁོང་ཚོ་ལག་བསྟར་བྱེད་སྟངས་དང་ཨ་ནི་གཅིག་ག་ལབ་དགོས་རེད། ཁྲིམས་འགལ་བྱ་སྤྱོད་རིགས་ལ་ཁོང་ཚོས་ཀྱི་གཅིག་དབྱེ་བ་བཀར་སྟངས་བརྗོད་ར་འདི་གས་འདི་སྔན་མ་ནས་དཔེར་ན་ཆ་བཞག་ན་ང་ཚོས་ཀྱི་ད་ལྟ་འདི་ཡོད་ར། ཡན་ད་ལབ་ཀྱི་འདུག་རྒྱ་ནག་གི་སྐད་ནང་ལོགས་ལ། ད་འདི་བོད་སྐད་ནང་ལོགས་ལ་རྡུང་རྡེག་ཚ་ནན་ལ། འདི་ལས་འགུལ་འདི་སྔོན་མ་ཁོང་ཚོ་ལོ་མང་པོ་ཅིག་90་གོ་གྲངས་ནས་བྱས་ནས་བོད་ནང་ལོགས་ལ་ཡང་ནས་ཡང་བཏང་གི་ཡོད་རེད། ད་ཕྱིས་སུ་ད་འདི་གའི་རིགས་འདི་མེད་པ་ཆགས་བྱས། ད་ང་ཚོས་ཀྱི་ད་ལྟ་ནག་སེལ་ཤེར་འཇོམས་མཐོང་དུས་ཙམ་པ་དང་པོ་ཁོ་ར་དཔེར་ན་ཆ་བཞག་ན་ད་རྡུང་རྡེག་ཚ་ནན་གྱི་ལས་འགུལ་སྔོན་མ་སྤེལ་སྟངས་བརྗོད་ར་འདི་འདྲ་བོ་འདྲ་བོ་ཅིག་མཐོང་སོང་། ཡིན་ནའི་ད་ནག་སེལ་ཤེར་འཇོམས་འདི་སྔ་མ་གི་ལས་འགུལ་འདི་ཚོ་ལས་ཞེད་སྣང་ཚ་དང་ཚབས་ཆེ་ག་རེ་ཕྱིན་ནི་རེད་ཤག་ལབ་ན། ནག་སེལ་ཤེར་འཇོམས་ནང་ལ་གཟིགས་དང་། ཁྱེད་རང་གི་ནག་སེལ་ཤེར་འཇོམས་ཀྱི་ཁོང་ཚོའི་གི་གཞུང་ངོས་ནས་རྒྱ་ནག་གཞུང་གི་ཡིག་ཆ་སྟོན་རྒྱུ་ནང་ལོགས་ལ་ཁྲིམས་འགལ་གྱི་བྱ་སྤྱོད་ག་རེ་ག་རེ་རེད་ལབ་དུས་ཁྲིམས་འགལ་གྱི་བྱ་སྤྱོད་ཀྱི་ངོ་བོ་འདི་ཚོ་ཧ་ཅང་གི་ཞེད་སྣང་ཚ་བོ། སོ་སོའི་གི་སྐད་ཡིག་ཐོབ་ཐང་སྒང་ལ་སྐད་ཆ་བཤད་ན་ཨ་ནི་འདི་ཁྲིམས་འགལ། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་འདྲས་སོ་སོའི་གི་ད་ཅིག་ཐང་ག་དེ་འདྲས་བཟོས་བྱས་སྐུ་པར་བཤམས་དེ་འདྲས་བྱས་ན་ཨ་ནི་འདི་ནག་སེལ་ཤེར་འཇོམས་ནང་སླེབས་ཀྱི་ཡོད་རེད། བྱས་ཙང་ང་དེ་འདྲས་བྱེད་དུས་ཨ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་ཀ་བྱེད་ན་ནག་སེལ་ཤེར་འཇོམས་ནང་སླེབས་ཀྱི་ཡོད་རེད་བ། བྱས་ཙང་འདིའི་རྐྱེན་གྱིས་ད་ད་ལྟ་འདི་གི་ལས་འགུལ་འདི་སྔ་མ་དང་མ་འདྲ་ཨ་ནི་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་བྱས་ཐོབ་ཐང་དང་རང་དབང་ཁྱོན་ཆེན་པོ་ཅིག་ནས་ད་ཁོང་ཚོས་ཀྱི་རྡོག་རོལ་བཏང་གི་ཡོད་བ་འདི་ད་ད་ལྟ་བྱས་དང་བྱེད་བཞིན་པ་ཅིག་ཆགས་ཀྱི་འདུག་ལགས། 2019་ལོ་ཡི་ནི་ཡང་སྤྱི་ཟླ་8་པའི་ནང་ལ་ཡ་བོད་ཀྱི་ནི་གྲོང་སྡེ་དང་ག་རེ་ཟེར་ད་ཞིང་ཆེན་ཁག་ལ་ཡ་རྒྱ་ནག་གཞུང་གིས་ནི་རྒྱ་རིགས་དགེ་རྒན་ག་རེ་ཟེར་400་ལྷག་དེ་འདྲ་བཏང་བའི་གནས་ཚུལ་ཞིག་ཐོན་བསྡད་ཤག་དེ་བཏང་བའི་རྒྱབ་ལྗོངས་དེ་ལ་ཡ་རྣམ་པ་ཚོའི་སྙན་ཐོ་དེ་ནང་ལ་ཡ་ག་རེ་བཀོད་ཤག་ཟེར་ན། རྒྱ་ནག་གཞུང་གིས་ད་བོད་ཀྱི་སྐད་ཡིག་སློབ་གསོ་དེ་རྒྱ་མིའི་སྐད་ཡིག་དང་ཁྱད་པར་ཞེ་དྲག་མེད་པ་དེ་འདྲའི་རྣམ་པ་བསྒྱུར་ཐབས་དང་། ལྷག་པར་དུ་ཨ་ནི་བོད་མིའི་ད་གསར་སྐྱེས་ཀྱི་གཞོན་སྐྱེས་ཚོ་གི་བསམ་བློའི་སློབ་གསོ་ནང་ལ་ཡ་རྒྱ་མིའི་དམར་ཤོག་ལྟ་བ་གི་སློབ་གསོ་དེ་འདྲའི་བླུགས་བྱས་སྐྱེད་སྲིང་བྱས་ལ་སོགས་པ་དང་དེ་འདྲ་ཅིག་ཁོ་རང་ཚོ་གིས་བྱེད་ཀྱི་ཡོད་པ་གསལ་སྟོན་གནང་ཤག་དེ་འདྲ་ཅིག་རྣམ་པ་ཚོ་གིས་ག་རེ་ཐེར་འདོན་གནང་དགོས་པའི་རྒྱུ་མཚན་ག་རེ་ཡིན་ན། དེ་རྒྱབ་ལྗོངས་ལ་ཡ་ཆུ་ཚོད་ཞིག་ང་ཚོ་གསུང་རོགས་བྱེད་དང་། དགེ་རྒན་བཏང་ཡ་ཅིག་དེ་གི་གང་ལྟར་ཁོང་ཚོ་ལས་འགུལ་ཅིག་རེད་བ། དེ་ལས་འགུལ་དེ་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་འདི་ལོ་2019་ནང་ལོགས་ལ་ད་ཐེངས་དགུ་པ་དེ་འགྲོ་གི་ཡོད་རེད་ཁོང་ཚོ་གི། དཔེར་ན་ཆ་བཞག་ན་ཁོང་ཚོ་གི་དེ་འདྲའི་ལོ་རེ་རེ་ལ་ཨ་ནི་དགེ་རྒན་བརྒྱ་ཕྲག་ཁ་ཤས་ཤིག་བཏང་གི་འདུག་ཨ། བོད་རང་སྐྱོང་ལྗོངས་དང་དེ་འདུག་བ་ལ་འོང་། བྱས་ཙང་དུས་ཙམ་པ་ད་འདི་ལས་འགུལ་འདི་དཔེར་ན་ཆ་བཞག་ན་ཁོང་ཚོ་གི་ལོ་དགུ་ཐེངས་དགུ་པ་དེ་འགྲོ་གི་ཡོད་རེད་ལབ་དུས་ཙམ་པ་ལ་2008་ལོ་ལ་ས་བྱི་ཞི་བའི་ངོ་རྒོལ་ཆེན་མོ་ཆགས་པའི་རྗེས་ལ་ཁོང་ཚོ་གི་སྲིད་ཇུས་ད་ལག་བསྟར་བྱེད་རྒྱུ་དེ་ཆགས་ཀྱི་ཡོད་རེད། ད་དེའི་སྲིད་ཇུས་དེ་སྤྱིར་བཏང་ནས་སྔ་མ་ནས་ཁོ་ར་བོད་པའི་ས་ཁུལ་ད་ལྟ་རྒྱ་ནག་གཞུང་གི་སྤྱིར་བཏང་ནས་ནམ་རྒྱུན་ཅིག་ཡོད་རེད་བ། ད་དཔལ་འབྱོར་དང་འཛུགས་སྐྲུན་ཡར་རྒྱས་བྱེད་ཡ་ཆེད་དུ་ང་ཚོའི་གི་ས་ཁུལ་སྐྱོ་བ་དེ་ཚོ་དང་ཨ་ནི་མཐའ་མཚམས་ཀྱི་ས་ཁུལ་ལ་བཟོ་འདྲ་དེ་འདྲ་ཡོད་རེད། ད་བོད་པ་དང་ད་ད་ལྟ་ཤིན་ཅང་དང་མང་པོ་ཅིག་ཡོད་རེད། ཤར་ཏུར་ཀི་སི་ཐན་གྱི་ས་ཁུལ་མང་པོ་ཅིག་དེ་གས་ལ་ང་ཚོའི་གི་རོགས་རམ་བྱེད་ཡ་ཆེད་དུ་ཨ་ནི་ཅིག་ཚན་རིག་པ་དང་དགེ་རྒན་དང་དེ་འདྲ་བཏང་གི་ཡོད་ལ་སྔོན་མ་དེ་བ་ཡོད་དོ་ཡོད་རེད་དེ། ད་ལྟ་དེ་མ་འདྲ་ཅིག་ག་རེ་རེད་ལབ་ན། ད་ལྟའི་གི་མ་འདྲ་དེ་ང་ཚོ་སེམས་འཚབ་བྱེད་དགོས་ཡ་དེ། སྲིད་ཇུས་གཞན་པ་དེ་ཚོ་ལ་ལྟ་དགོས་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཞི་ཅིན་ཕིང་གི་འོག་ལ་ད་ལྟ་རྒྱལ་གཅེས་ཆོས་གཅེས་སློབ་གསོ་དེ་ཤུགས་ཆེ་རུ་ཞེ་པོ་ཅིག་བཏང་ཡ་འགོ་བཙུགས་ཡོད་རེད་བ། ཁོང་ཚོས་ཀྱི་ཐ་ན་རྒྱལ་གཅེས་ཆོས་གཅེས་སློབ་གསོ་གི་སྔོན་མ་གི་ཁོང་ཚོས་ཀྱི་ད་ཁྲིམས་མ་བཟོ་ནས་ཅིག་ཡིག་ཆ་ཅིག་ཡོད་རེད་བ། 94་ལ་བཏང་རྒྱུ་དེའི་སྐོར་ལ་འགྱུར་བ་བཏང་བྱས་ཁོང་ཚོས་ཀྱི་ཤུགས་ཆེ་རུ་བཏང་ཡ་དུས་ཙམ་པ་ལ། རྒྱལ་གཅེས་ཆོས་གཅེས་སློབ་གསོ་ནང་ལོགས་ཁོང་ཚོ་དམིགས་བསལ་ཁོང་ཚོ་གི་བཀར་ས་འདྲ་བོ་ཅིག་ད་ལོ་ཆུང་བ་དང་བྱིས་པ་ཡིན་ནའི་རེད། སློབ་གྲྭའི་སྤུ་གུ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ག་ལ་བ་གཙུག་ལག་སློབ་གྲྭ་ལ་འགྲོ་མཁན་གྱི་ཡང་གཞོན་སྐྱེས་རིགས་ཅིག་ཡོད་ར། དེ་ཚོ་གི་ཀླད་པ་དེ་ཚོ་ང་ཚོ་གི་ཚོད་འཛིན་བྱེད་དགོས་འདུག 2008་ཀྱི་ས་བྱི་ཞི་བའི་ངོ་རྒོལ་ཆེན་མོ་དེ་བྱུང་ནས་ཕྱིན་ནས་བོད་ནང་ལོགས་ལ་བོད་ས་ཡོངས་ལ་ད་རྒྱ་ནག་གཞུང་གི་སྲིད་བྱུས་ལ་ཧ་ཅང་གི་འགྱུར་བ་ཆེན་པོ་ཐེབས་ཡོད་རེད། དེ་ཐེབས་ཡ་གི་གཙོ་བོ་གཅིག་ག་རེ་ཆགས་ཀྱི་འདུག་ལབ་ན། སྔ་མ་ཡིན་ན་ཁོང་ཚོ་ག་རེ་བཤད་ཀྱི་ཡོད་ལབ་ན། ང་ཚོ་གི་འཛུགས་སྐྲུན་ཡར་རྒྱས་དང་ཨ་ནི་བདེ་འཇགས་དེ་ང་ཚོ་གི་ནེམ་ཐུབ་ན། བོད་པ་གང་མང་མང་ནེམ་ཐུབ། ཨ་ནི་ཁོང་ཚོ་ལ་དངུལ་གང་མང་མང་ཅིག་སྤྲད་ཐུབ་ན། ཨ་ནི་ང་ཚོ་བོད་པའི་གི་དཀའ་རྙོག་དེ་སེལ་ཐུབ་ཀྱི་རེད་ལབ་ཀྱི་ཡོད་རེད་བ། ཡིན་ནའི་ས་བྱི་ཞི་བའི་ངོ་རྒོལ་ཆེན་མོ་ག་རེ་སྟོན་ལབ་ན། བོད་པའི་གི་ཀླད་པ་དེ་ང་ཚོས་འགྱུར་བ་ད་དུང་བཏང་ཐུབ་མི་འདུག་སོ་སོའི་གི་ངོ་བོ་དང་ད་སོ་སོའི་གི་རིག་གཞུང་དང་དེ་གས་ལ་དཔེ་ཧ་ཅང་གི་བོད་པ་དེ་ཚོ་སོ་སོ་གི་བརྩེ་བ་མ་བཟུང་ནས་ད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་འདི་ང་ཚོས་གི་ཁ་གཏོར་ཐུབ་མི་འདུག་བྱས་ཙང་2008་ལོ་ནས་ང་ཚོས་གི་ལྟ་ཡ་དེ་ད་བོད་པ་ཚང་མས་གི་སེམས་འཚབ་བྱེད་དགོས་ཡ་དེ་ངས་ག་རེ་མཐོང་གི་འདུག་ལབ་ན། ང་རང་ཚོགས་པའི་ངོས་ནས་དཔེར་ན་ཆ་བཞག་ན། བོད་པའི་གི་ངོ་བོ་འགྱུར་བ་བཏང་ཡ་དེ་རེད་ཤག་ཁོང་ཚོ་གི་ད་ད་ལྟ་དེ་དགེ་རྒན་མང་པོ་བཏང་ཡ་དེ་ད་ག་རང་རེད། འདི་གི་ཆ་ཤས་ཅིག་ཆགས་ཀྱི་ཡོད་རེད། ཁོང་ཚོ་རྒྱ་ཆེ་ས་ནས་ཁོང་ཚོ་གི་ད་ནམ་རྒྱུན་ཅིག་གྲངས་ཉུང་མི་རིགས་ལ་ཐོབ་ཐང་དང་རང་དབང་གི་ང་ཚོ་གི་ཁྲིམས་བཟོས་ཡོད་ལབ་ནས་རྒྱ་ནག་གཞུང་གིས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་ནང་ཁྲིམས་ཡོད་དེ་ཡོད་རེད། ཡིན་ནའི་ད་འདི་ཚོ་ནུས་མེད་རེད། སྔོན་མ་ནས་ཁོ་ར་ད་ད་དུང་གི་ད་ལྟ་ཁྲིམས་འདི་ཚོ་ནུས་མེད་ཚ་རུ་ཚ་རུ་འགྲོ་བར་ག་ལབ་ན་བོད་པའི་གི་སོ་སོའི་གི་ཐུན་མོང་མ་ཡིན་པའི་གི་རིག་གཞུང་དང་ངོ་བོ་འདི་ཚོ་གཏོར་བཤིག་བཏང་ཡ་གི་རྒྱ་ནག་གཞུང་ངོས་ནས་སྲིད་ཇུས་འདི་ལག་བསྟར་བྱེད་དང་བྱེད་བཞིན་པ་ཅིག་ཐོག་ནས་ང་ཚོའི་གི་དགེ་རྒན་བཏང་ཡ་དང་འདི་ཚོ་ད་ཆ་ཤས་གཅིག་རེད་ལགས། ཁྱེད་རང་ད་ལྟ་ཉམས་ཞིབ་པ་དང་ཡིན་པའི་ཆ་ནས་ཨ་ནི་ད་ལྟ་བར་དུ་ནི་རྒྱ་ནག་གཞུང་གིས་ད་ལས་འགུལ་དེ་འདྲས་ཤིག་བོད་ནང་སྤེལ་བ་དེ་ཡིས་བོད་ནང་གི་བོད་མི་ཚོའི་གི་བསམ་བློའི་སློབ་གསོ་ལ་ཡ་རྒྱ་ནག་དམར་ཤོག་གི་ཁ་ཕྱོགས་ལ་ཡ་འཇུ་ཐུབ་པ་དེ་འདྲས་ཤིག་ཁྱེད་རང་གིས་འཇུ་ཐུབ་ཡོད་པ་དེ་འདྲས་ཤིག་དགོངས་ཀྱི་འདུག་གས། ག་བ་ག་བ། བོད་མི་རིགས་འདི་གི་ང་ཚོ་གི་འདས་པའི་ལོ་རྒྱུས་ནང་ལ་ལྟ་ན་ད་དཔེར་ན་ཆ་བཞག་ན་ད་ང་ཚོ་གི་མགོ་སྒང་ལ་སྡུག་མང་པོ་ཞེ་པོ་ཅིག་སླེབས་ཡོད་ར། སྡུག་བསྔལ་སྣ་མིན་སྣ་ཚོགས་སླེབས་ཡོད་རེད། ད་སྡུག་བསྔལ་འདི་ནང་ལོགས་ནས་འཛམ་བུ་གླིང་གི་ཞེད་སྣང་བྱེད་དགོས་ཡ་ད་དཔེ་ཁོ་ར་ཧང་སང་དགོས་ཡ་གི་སྡུག་བསྔལ་ཅིག་ག་རེ་ལབ་ན་ང་ཚོ་གི་ད་ལྟ་འདི་ཡོད་ར། ང་ཚོ་ཨིན་ཇི་ནང་ལ་Cultural Revolution ལབ་ཡོད་ར། རིག་གནས་གསར་བརྗེ་འདྲ་བོ་འདི་དེ་འདྲའི་ཞེད་སྣང་ཚ་བོ་འདི་ང་ཚོ་བོད་མི་གི་མགོ་སྒང་སླེབས་རེད། ད་སྐབས་དེ་དུས་ད་དཔེ་ཚང་མ་རྩ་མེད་བཟོ་ཡ་གི་ཁོང་ཚོ་གི་འཆར་གཞི་བཏིང་ར། ད་གང་འཚམ་ཅིག་ཁོང་ཚོ་བཟོས་ཡོད་ར། ད་ཡིན་ནའི་རིག་གནས་གསར་བརྗེ་རྗེས་ལ་གུ་ཡངས་ལྷོད་ཙམ་ཅིག་བཏང་དུས་ཙམ་པ་ལ་ཅུང་གུ་ཡངས་ཅིག་སླེབས་དུས་ཙམ་པ་ལ་དགོངས་པ་རྒྱག་ཡ་འགོ་བཙུགས་ས་རེད་བོད་པ་དེ་ཚོ། སོ་སོའི་གི་སྐད་ཡིག་དེ་ཚོ་བེད་སྤྱོད་བྱེད་ཡ་འགོ་བཙུགས་ས་རེད་ཁོ་ར། དེ་འདྲ་བྱེད་ཙམ་པ་ལ་ད་ང་ཚོ་གི་སྐབས་དེ་དུས་ཙམ་པ་ལ་ང་ཚོ་གི་ད་ཅིག་བོད་པའི་བོད་མི་སོ་སོ་སོ་དུས་བསོད་ནམས་རེད། སྐབས་དེ་དུས་པཎ་ཆེན་རིན་པོ་ཆེ་སྐུ་གོང་མ་ཡི་དེ་དུས་བཞུགས་ཡོད་རེད། ཨ་ནི་བོད་སྐད་ཡིག་དང་དེ་ཚོ་སྒང་ལ་རིག་གཞུང་སྒང་ལ་ཧ་ཅང་གི་ཁོ་རང་གི་སྐུ་ལས་བསྐྱོན་ཡོད་རེད། བྱས་ཙང་ག་དེ་འདྲའི་དུས་ཚོད་ང་ཚོ་80ག་གྲངས་དང་90་སྒང་དེ་བ་ཅིག་ལྟ་དུས་ཙམ་པ་ལ། བོད་པའི་གི་མི་ལས་དེ་རིག་གཞུང་དང་སོ་སོའི་ངོ་བོ་སྐད་ཡིག་ག་སླེབས་ན་ཡོད་བ་ད་བོད་ཧང་སང་ཡ་ཅིག་ཆགས་ཀྱི་ཡོད་བ་དེ་ང་ཚོའི་གི་ལོ་རྒྱུས་ནང་ལོགས་ལ་ད་ཁུངས་སྐྱེལ་ར་སྤྲོད་འདྲ་བོ་ཅིག་བྱེད་ས་རེད་བསམ་གི་འདུག་ད་ལྟ་དུས་ཚོད་ལ་བོད་ཁོ་ར་རྒྱལ་སྤྱིའི་ནང་ལོགས་ལ་ཚང་མ་ལོག་གི་ཅིག་གུ་ཡངས་དང་བསམ་བློ་ལྷོད་ལྷོད་བཏང་ཡ་དང་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་དུས་དེ་འདྲའི་གི་འཛམ་བུ་གླིང་ཅིག་ནང་ལོགས་ལ་རྒྱ་ནག་གཞུང་གི་ད་དུང་གི་དེ་འདྲའི་སྔ་མ་གི་ཅིག་ག་ལ་རྗེས་ལུས་ཀྱི་བསམ་བློ་དེ་འདྲའི་འཁྱེར་བྱས་ཨ་ནི་མི་རིགས་ཅིག་རྩ་མེད་བཏང་ཡ་གི་དེ་འདྲའི་གི་བྱེད་ཡ་དེ་འདྲའི་ཁོ་ལམ་འགྲོ་ཡོང་གི་མ་རེད། སྡུག་པ་ཅིག་ལ་ག་རེ་ལབ་ན་བོད་པའི་གི་དཀའ་རྙོག་དེ་སེལ་མ་ཐུབ་ནས་ད་དུང་གི་སྡུག་རུ་འགྲོ་ཡ་གི་ཨ་ནི་ཅིག་རྗེས་མ་ཧབ་སུ་མ་སྡོད་ཡ་ཅིག་དང་ཚང་མ་གྱོང་རག་ཡ་ཅིག་ཆགས་ཀྱི་རེད་བསམ་གི་འདུག་ལགས། བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དམངས་གཙོ་དང་དེ་འདྲའི་ཁག་ལ་ཡ་ད་ལྟ་ཞིབ་བྱས་ནས་ཡོད་ན་མེད་ན་ཅིག་ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ཆགས་བསྡད་རེད། རྣམ་པ་ཚོས་ཡིན་ན་བོད་ནང་ལ་ཡ་ད་འབྲེལ་བ་བྱས་པའི་སྐབས་ལ་ཡ་ད་རྒྱ་ནག་གཞུང་གིས་བོད་ནང་ལ་ཡ་སྨྲ་བརྗོད་ཀྱི་རང་དབང་མེད་པ་དེ་ད་ལྟ་རྣམ་པ་ཚོས་2019ལོའི་གི་དེ་ནང་ལ་ཡ་སྙན་ཐོ་ནང་ལ་གསལ་སྟོན་ཞེ་པོ་ཞིག་གནང་ཤག་ད་ག་ནང་བཞིན་ཡིན་ནའི་བོད་ནང་ལ་ཡ་ད་བོད་ཕྱི་ནང་གཉིས་ཀྱི་བར་ལ་འབྲེལ་བ་བྱེད་ས་ད་གཙོ་བོ་དེ་རྒྱ་ནག་གིས་བཟོས་པའི་ཝི་ཅེཊ་ཟེར་བ་ར་སྐད་འཕྲིན་དེ་ཆགས་བསྡད་ཤག་དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཡང་བོད་ནང་ལ་ཡ་གནས་ཚུལ་མཁོ་སྒྲུབ་བྱེད་ཡ་ལ་སོགས་པ་དེ་འདྲའི་སྒང་ལ་ཡ་སྐུ་ལས་དེ་འདྲའི་འཕྲད་ཀྱི་ཡོད་ན་ཨ་ནི་ཡང་བོད་ནང་གི་གནས་ཚུལ་དེ་ལ་ལྟ་ཞིབ་དེ་འདྲ་བྱེད་པའི་སྐབས་ལ་ཡ་ཨ་ནི་ག་ཚོད་སྨྲ་བརྗོད་ཀྱི་རང་དབང་མེད་པའི་དབང་གིས་བོད་ནང་ལོགས་ལ་ཡ་རྣམ་པ་ཚོ་འབྲེལ་བ་བྱེད་ཡ་ལ་སོགས་པ་དེ་འདྲའི་དཀའ་ངལ་འཕྲད་པ་དེ་འདྲ་བྱུང་ཡོད་ན། བོད་ཐོག་ལ་ད་ཕྱག་ལས་གནང་མཁན་སུ་འདྲ་ཅིག་ནས་ཀྱི་དཀའ་ངལ་དེ་འཕྲད་དང་འཕྲད་བཞིན་པ་ཅིག་ཆགས་བསྡད་ཡོད་རེད། དེང་སང་ད་དུང་གི་དཀའ་ངལ་ཆེ་རུ་འགྲོ་ཡོད་རེད། ད་ང་རང་ཚོ་ངོས་ནས་འདྲ་བོ་ཅིག་ན་དཔེར་ན་ཆ་བཞག་ན་མང་པོ་ཅིག་དེ་གའི་རིགས་དེ་ཕྱི་ལོགས་ལ་བཤད་ཡ་ཡོད་མ་རེད། ད་ཅིག་བྱེད་སྟངས་ཅིག་ཡོད་རེད། ང་ཚོ་གི་གནས་ཚུལ་ལེན་སྟངས་དང་ཨེ་ནས་ད་དམིགས་བསལ་ང་ཚོ་གི་འདི་ཅིག་ཞུས་ན་བསམ་སོང་། དེའི་ཐོག་ལ། དཔེར་ན་ཆ་བཞག་ན་ང་ཚོ་ལས་ཁུངས་ལས་བྱེད་ཡོད་རེད། ལས་ཀ་བྱེད་མཁན་ཉམས་ཞིབ་པ་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་ད་ཚོགས་པའི་མཉམ་དུ་ཡང་ཕྱག་ལས་གནང་མཁན་ཡོད་རེད། དེ་གས་དེ་གི་མཚམས་མཚམས་ནང་མི་དེ་འདྲས་དང་ཕ་མ་སྤུན་ཀྱག་དེ་འདྲས་བོད་ལ་ཡོད་རེད་བ། ཡོད་དུས་ཙམ་པ་ལ་ད་ཁོང་རྣམ་པ་གི་ད་ནང་མི་དང་དེ་འདྲས་ལ་ཅིག་ཉེན་བརྡ་བཏང་རྒྱུ་དེ་འདྲས་གནས་ཚུལ་དཀའ་ངལ་དེ་འདྲས་འཕྲད་སོང་། ད་འཕྲད་དང་འཕྲད་བཞིན་པ་བཅས་ཆགས་ཀྱི་ཡོད་རེད། སྔ་མ་ཡང་འཕྲད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་འདི་གའི་རིགས་དེ་ཧ་ཅང་གི་ངེད་ཀྱི་ག་ལབ་དགོས་རེད། དངོས་གནས་ཅིག་ཁྲིམས་འགལ་ད་རེད་དེ་ད་དཔེ་ཧང་སང་ཡ་འདྲ་བོ་ཅིག་རེད་བསམ་གྱི་འདུག་ག་ཅི་ལ་ང་ཚོ་དེ་ལ་ཅིག་དམངས་གཙོའི་ལུང་པ་ཅིག་རྒྱ་གར་དམངས་གཙོའི་ལུང་པ་ལ་ང་ཚོ་འདུག་བྱས་ནས་གཞིས་ཆགས་ནས་བསྡད་ཡོད་རེད། འདིའི་གི་དམངས་གཙོའི་གི་ཁོར་ཡུག་འདི་ང་ཚོས་གི་བེད་སྤྱོད་ཡག་པོ་ཅིག་བཏང་ཐུབ་ནས་བོད་ནང་ལོགས་ལ་དཀའ་ངལ་འདི་ཚོ་ང་ཚོ་ཅིག་ཕྱི་ལོགས་ལ་དྲིལ་བསྒྲགས་བྱེད་ཡ་དང་ཞུ་གཏུག་རྒྱག་ཡ་གི་དེ་འདྲས་ཅིག་འབད་བརྩོན་བྱེད་བསྡད་ཡོད་རེད། ད་དེ་འདྲའི་ཁ་ཐུག་གི་ང་ཚོ་རྒྱ་ནག་གཞུང་གི་ས་རྒྱ་ནག་ནས་དེའི་བར་དུ་ཅིག་ག་བ་ག་བ་ཡོད་ནས་ཀྱི་བོད་མི་དེ་ཚོ་ལ་ཅིག་ག་ལབ་དགོས་རེད། ད་ཅིག་ཉེན་བརྡ་བཏང་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་གནོན་ཤུགས་སྤྲད་ཡ་དང་དེ་འདྲས་ཀྱི་གནས་ཚུལ་ཆགས་བསྡད་ཀྱི་འདུག་ད་དེ་གས་དེའི་སྐབས་ལ་ད་ལྟ་ང་ཚོ་གཅིག་པོ་མ་རེད། ད་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ཕྱི་རྒྱལ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་མང་པོ་ཅིག་གིས་ད་འདིའི་གནད་དོན་འདི་ད་ཁོང་ཚོ་གི་གནད་དོན་གསར་བ་ཅིག་ཡིན་པ་མ་ཟད། གནད་དོན་ཧ་ཅང་གི་ད་ཛ་དྲག་པོ་ཅིག་ལ་ཁོང་ཚོ་ངོས་འཛིན་བྱེད་ཀྱི་འདུག་འདིའི་སྐབས་ལ་ད་ལྟ་ཚོགས་པ་ཁ་ཤས་ཀྱིས་ཉམས་ཞིབ་ཀྱིས་བྱེད་བསྡད་ཤག་དཔེར་ན་ཆ་བཞག་ན་ལས་ཀ་བྱེད་མཁན་ཕྱི་ལོགས་ལས་ཀ་བྱེད་མཁན་དེ་ཚོ་ལ་གནོན་ཤུགས་ག་འདྲ་སླེབས་ཀྱི་ཡོད་མེད། ནང་མི་སྤུན་ཀྱག་དེ་ཚོ་ལ་ཁ་ཐུག་མ་སླེབས་ནས་ཀྱི་ཁོ་སྐོར་ནས་སླེབས་ཡ་ཡོད་ར། ནང་མི་བརྒྱུད་ནས་ལའང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཡང་ལས་བྱེད་ཚོ་ལ་ཡ་ད་བོད་ནང་ལ་སྤུན་ཆ་ཡོད་མཁན་དེ་ཚོ་ལ་ཡ་སྐབས་རེ་ནས་རྒྱ་ནག་གཞུང་གི་ཤུགས་རྐྱེན་དང་གནོན་ཤུགས་དེ་འདྲའི་ལས་ལ་སོགས་པ་དེ་འདྲ་ཡོང་གི་འདུག་ཟེར་གི་འདུག་གལ་སྲིད་ཡང་ རྒྱ་ནག་གཞུང་གིས་དེ་འདྲའི་མུ་མཐུད་ནས་དེ་འདྲའི་ད་རྒྱ་གར་དམངས་གཙོའི་ལུང་པ་ལ་ཡ་དམངས་གཙོའི་རང་དབང་ལོངས་སུ་སྤྱོད་མཁན་དེ་ཚོ་ལ་ཡ་ཡང་གནོན་ཤུགས་སྤྲད་ལ་སོགས་པ་དང་དེ་འདྲའི་མུ་མཐུད་གནས་ཚུལ་དེ་འདྲ་ལྷག་པ་ཡིན་ན་ཡང་ཚོགས་པའི་ངོས་ནས་དེ་འདྲའི་ཡ་ཞུ་གཏུག་བྱེད་ས་དང་དེ་འདྲའི་རིགས་ཡོད་ན། ད་ཚོགས་པའི་ངོས་ནས་ལབ་ནས་ཀྱི་དཔེར་ན་ཆ་བཞག་ན་དྲ་རྒྱ་བརྒྱུད་ནས་ཡང་ཅིག་དྲ་རྒྱ་ལ་ང་ཚོ་གི་གང་བྱུང་མང་བྱུང་བྱེད་པ་རེད་ཞེ་ན་ཁོ་དྲ་རྒྱ་བརྒྱུད་ནས་ཡང་ཁྲིམས་ཐོག་ནས་འགྲོ་ས་ཡོད་རེད་བསམ་གྱི་འདུག་ད་གཙོ་བོ་འདི་ང་ཚོ་གི་ད་ལྟ་འདི་ཁ་ཐུག་ང་ཚོ་ལ་ཅིག་ག་ལབ་དགོས་རེད། ལས་བྱེད་ལ་ཁ་ཐུག་ཅིག་གནོད་སྐྱེལ་མ་ཐུབ་ནས་ཀྱི་ཨ་ནས་ཅིག་དཀྱོགས་ནས་ང་ཚོ་ལ་ད་མི་གི་སེམས་ཁམས་དཀྲུག་ཡ་དང་སེམས་ཁམས་བདེ་པོ་མེད་པ་བཟོ་ཡ་དང་འདི་གས་དེ་ཁྲིམས་འགལ་རེད་བ། བྱས་ཙང་འདི་ཕྱི་ཚུལ་ང་ཚོའི་གི་རྒྱལ་སྤྱིའི་ཐོག་ལ་ང་ཚོ་གི་རྒྱལ་སྤྱིའི་ཐོག་ལ་གི་ཡ་ཞུ་གཏུག་རྒྱག་ཡ་ཡོད་རེད་བསམ་གྱི་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁ་ཐུག་གལ་ཆེ་ཐུབ་མ་ཐུབ་ནས་ཀྱི་གཞུང་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཆེ་ཁག་ཁག་ཡོད་རེད་མང་པོ་ཅིག་འདི་གས་ལ་ང་ཚོ་གི་འདུག་སེ་བྱས་ནས་སྐད་ཆ་བཤད་བྱས་ཡང་འདིའི་ཐོག་ལ་རྒྱ་ནག་གཞུང་ལ་ང་ཚོ་གི་གནོན་ཤུགས་སྤྲད་ཡ་ཡོད་རེད་བསམ་གྱི་འདུག་ལགས། རྣམ་པ་ཚོས་ཡང་2019་ལོ་གི་སྙན་ཐོ་དེ་ནང་ལ་ཡང་སྐད་ཡིག་དེ་སྐད་ཡིག་རང་དབང་ཐོག་ལ་ཡང་མུ་མཐུད་རྒྱ་ནག་གཞུང་གིས་བོད་ནང་ལ་ཡང་རྡོག་རོལ་ནས་བཏང་དང་གཏོང་མུས་ཡིན་པ་དེ་འདྲ་ཞིག་ཐེར་འདོན་གནང་ཤག་དེ་འདྲ་སོང་ཙང་ཡང་2019་ལོ་ལ་དེ་ག་ནང་བཞིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཡང་བོད་ནང་གི་བོད་མི་ཁག་ཅིག་གིས་སྐད་ཡིག་རང་དབང་མེད་པ་དང་ལྷག་པར་དུ་སློབ་ཕྲུག་ཨ་ནི་བསོད་ནམས་ལྷུན་གྲུབ་ཟེར་བ་ཞིག་ནི་རྒྱ་ནག་གཞུང་གིས་ཡང་སྐད་ཡིག་གི་ཐོག་ནས་བརྒྱུད་ནས་རྩོམ་ཡིག་སྤེལ་བ་ལ་རྐྱེན་གྱིས་སྐད་ཡིག་རང་དབང་དང་འབྲེལ་བའི་རྩོམ་ཡིག་སྤེལ་བའི་རྐྱེན་གྱིས་རྒྱ་ནག་གཞུང་གིས་བཀག་ཉར་བྱས་པ་དེ་འདྲས་ཀྱི་གནས་ཚུལ་ཐོན་ཡོད་རེད། རྣམ་པ་ཚོས་སྙན་ཐོ་དེ་ནང་ལ་ཡང་སྐད་ཡིག་རང་དབང་ཐོག་ལ་ཡང་ག་རེ་ཟེར་དགོས་རེད། ཐོབ་ཐང་མེད་པ་དང་སྐད་ཡིག་རང་དབང་རྡོག་རོལ་གཏོང་དང་གཏོང་བཞིན་པའི་གི་དེ་འདྲའི་གནས་ཚུལ་འབུར་དུ་ཐོན་པ་དེ་འདྲ་ཞིག་ག་རེ་ཞིག་བཀོད་ཡོད་ན། དཔེར་ན་ཆ་བཞག་ན་2019་ནང་ལོགས་ལ་ང་ཚོས་ཀྱི་གཅིག་ད་ལྟ་འདི་རེད་བ། ད་ལྟ་ནང་ཆེན་ལ་ད་ལྟ་འཐབ་ཕྱོགས་གཅིག་གྱུར། ནང་ཆེན་རྫོང་འཐབ་ཕྱོགས་གཅིག་གྱུར་ཁང་ནས་ཁོང་ཚོས་ཀྱི་མར་ཅིག་བཀའ་རྒྱ་བཏང་བྱས་ཨ་ནི་ཅིག་དགོན་པའི་ནང་ལོགས་ལ་ཨ་ནི་བོད་སྐད་ཡིག་དང་རིག་གཞུང་འདི་ཚོ་གི་སློབ་གྲྭ་ཁྲིད་ཆོག་གི་མེད་ལབ་ནས་གུང་སེང་ཁ་ཐུག་ཁོང་ཚོས་སློབ་གྲྭ་དེ་འདྲ་ཁྲིད་ཆོག་གི་མེད་ལབ་ནས། ད་འདི་ཅིག་བོད་པའི་གི་གནད་དོན་སྒང་ལ་ད་ནམ་རྒྱུན་ཅིག་ཞིབ་འཇུག་བྱེད་བསྡད་མཁན་གྱི་ད་ཞིབ་འཇུག་པ་རྒན་པ་དེ་འདྲ་མང་པོ་ཅིག་གིས་གསུང་ཡ་ལ་ད་འདི་དཔེ་ཐེངས་དང་པོ་རེད། འཐབ་ཕྱོགས་གཅིག་གྱུར་ཁང་ཐད་ཀར་གྱི་བཀའ་རྒྱ་བཏང་རྒྱུ། ད་ག་ནང་བཞིན་གྱི་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་ལ་ད་བོད་པའི་གི་ས་ཁུལ་ཡོད་རེད་བ། ང་ཚོས་ད་ད་ལྟ་ནང་ཆེན་འདྲ་བོ་ཡིན་ན་ད་ལྟ་མཚོ་སྔོན་ནང་ལོགས་ལ་སླེབས་ཀྱི་ཡོད་རེད་བ། དེ་བྱེད་དུས་ད་ཡུལ་ཤུལ་གྱི་བོད་རང་སྐྱོང་ཁུལ་ནང་ལོགས་ལ་ད་བོད་པའི་གི་སྐད་ཡིག་ཐོག་ལ་དེ་འདྲའི་ད་སློབ་གྲྭ་འཛིན་གྲྭ་ཚུགས་ཆོག་མེད་ཡ་ལ་དེ་འདྲ་ད་དཔེ་ཐེངས་དང་པོ་རེད། ད་དེ་ཚོ་དཔེ་ཚབས་ཆེན་པོ་ཅིག་བརྩི་གི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ལ་ཏན་ཏན་ད་ཅིག་རྒྱ་ནག་གཞུང་ངོས་ནས་བོད་པའི་གི་སྐད་ཡིག་གི་ཐོབ་ཐང་དང་དེའི་སྒང་ལ་ད་ཁོང་ཚོའི་གི་སྲིད་ཇུས་ཅིག་འགྱུར་བ་ཅིག་ག་ལབ་དགོས་རེད། སྡུག་ག་ཅིག་ནས་ད་སྡུག་ས་ནས་ད་འགྱུར་བ་ཅིག་སླེབས་ཀྱི་ཡོད་པ་དེ་རྣམ་པ་ཤུགས་ཆེན་པོ་ཅིག་མཐོང་ཐུབ་ཀྱི་འདུག་བྱས་ཙང་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་གནས་ཚུལ་སྟོན་རྒྱུ་ཅིག་ང་ཚོའི་འདི་ནང་ལོགས་ལ་ཡོད། ད་ལྟ་མགོ་ལོག་ནང་ལོགས་ལ་2019་ནང་ལོགས་ལ་ཁྱེད་རང་མཁྱེན་གྱི་རེད་བ། དེ་དུས་ཁོ་རང་ཚོ་མགོ་ལོག་རྫོང་གི་གཞུང་ནས་ད་བ་ཡང་མར་ཅིག་བཀའ་རྒྱ་བཏང་བྱས་ཨ་ནི་བོད་སྐད་ཡིག་ཐོག་ནས་ཨ་ནི་འཛིན་གྲྭ་ད་ཅིག་གཞི་རིམ་མ་གཏོགས་ཀྱི་གཞན་པ་དེ་ནས་ཚང་མ་ཅིག་ཁོང་ཚོ་རྒྱ་ཡིག་རང་ནས་ཁྲིད་ཡ་གི་དེ་འདྲས། ད་སྐད་ཡིག་གི་སྒང་ལ་ཅིག་དེ་ཅིག་ཞུ་ན་བསམ་སོང་། སྤྱིར་བཏང་ནས་ང་ཚོ་གི་ད་ས་ཆ་དེ་ནས་དེ་འདྲས་ཕྱིན་ཤག་དེ་འདྲས་ཕྱིན་ཤག་ལ་ནམ་རྒྱུན་གནས་ཚུལ་སླེབས་བསྡད་ཡོད་རེད་བ། ད་ཡིན་ནའི་ས་ཆ་ཁ་ཤས་ལ་ཡང་མ་རེད་མ་རེད། ང་ཚོ་ས་ཁུལ་ལ་ད་ལྟའི་འདྲ་གལ་ཆེ་མི་འདུག་ཅིག་ག་ལབ་དགོས་རེད། ཨ་ནི་བྱེད་ཡ་གི་དེ་འདྲས་ཡོད་ས་རེད་དེ། ཨ་ནི་ད་གལ་ཆེ་མི་འདུག་འགྱུར་བ་གལ་ཐེབས་མི་འདུག་དེ་འདྲས་གསུང་གི་འདུག་དེ་འདྲས་བྱེད་དུས་ཡང་ཁ་ཤས་ཀྱིས་ཨ་ལས་གཞན་པ་དེ་རྫུན་མ་ཡིན་ས་རེད་བསམ་ཡ་ཅིག་ཡོད་རེད་བ། དེ་འདྲས་རྩ་བ་ཉིད་ནས་མ་རེད། བོད་ནང་ལོགས་ལ་རྒྱ་ནག་གཞུང་གི་སྲིད་ཇུས་དེ་འདྲ་ལག་བསྟར་བྱེད་ཚུལ་བ་སྲིད་ཇུས་མཚམས་མཚམས་ད་ཅིག་སྲིད་ཇུས་རྙོག་དྲ་ཚ་བོ་དེ་འདྲ་ཡོད་རེད་བ། དཔེར་ན་བྱས་ན་སྐད་ཡིག་ཐོབ་ཐང་དེ་ཚོ་རྒྱ་ནག་གཞུང་ལ་སྲིད་ཇུས་དཔེ་རྙོག་དྲ་ཚ་བོ་རེད་ཁོང་ཚོ་ལ། ད་ཁོ་རང་ཚོ་ལ་གི་སྲིད་ཇུས་འདི་ལག་བསྟར་ཡག་པོ་མ་བྱེད་པར་ཞིག་ན་བོད་ནང་ལོགས་བོད་པའི་མི་དེ་ཚོ་ངོ་ལོག་རྒྱག་ཡ་གི་ད་ཟིང་འཁྲུག་ལངས་ཡ་ཉེན་ཁ་ཡོད་རེད་བ། བྱས་ཙང་ཀ་འདིའི་རྐྱེན་གྱིས་ཨ་ནི་རྒྱ་ནག་གཞུང་གིས་ག་ཅིག་འོག་ལ་ན་ཨ་ནི་དཔེར་ན་ཆ་བཞག་ན་ས་ཁུལ་གཅིག་ལ་ད་ཁོང་ཚོ་གི་ཨ་ལས་ད་འདི་ནང་ལོགས་ལ་ང་ཚོ་གི་རྒྱ་ནག་མི་འབོར་གྱི་ཁ་ཤས་མང་པོ་ཅིག་ཆགས་ཚར་ཤག་ས་ཆ་འདི་ནང་ལོགས་ལ། ཨ་ནི་ཅིག་ང་ཚོ་གི་སློབ་གྲྭ་འདི་ནང་ལོགས་ལ་ད་བོད་སྐད་ཡིག་འདི་མེད་པ་བཟོས་བྱས་ཨ་ནི་སློབ་ཁྲིད་བྱེད་ཡས་ཀྱི་ཨ་ནི་སྐད་ཡིག་འདི་རྒྱ་ཡིག་བཟོ་བ་རེད་ཞེ་ན་ངོ་ལོག་དེ་ག་རྒྱག་ས་མ་རེད། ངོ་རྒོལ་ཞེ་དྲག་མེད་ས་རེད་ལབ་དུས་ཁོང་ཚོས་འོ་འདི་ལག་བསྟར་བྱེད་དགོས། ད་ས་ཁུལ་ཁ་ཤས་ལ་ད་མཚོ་སྔོན་འདྲ་བོ་ཡིན་ན་དཔེར་ན་ཆ་བཞག་ན་བོད་སྐད་ཡིག་ད་ཤུགས་ཆེན་པོ་ཞེ་པོ་རེད། འདི་ནང་ལོགས་ལ་ད་ཁོང་ཚོས་ཀྱི་མང་པོ་ཅིག་ཡག་པོ་ཞེ་པོ་ཅིག་འཇུས་བཞག་ཡོད་ར། སྲོག་རྩ་མ་ཞུ་ནས་ད་འདི་ཁོང་ཚོས་ཀྱི་ལག་པ་འཆང་ཡ་ཁག་པོ་ཆགས་ཡོད་རེད། ང་ཚོས་2010་ནས་ཀྱི་མཐོང་ཡོད་རེད། ངོ་རྒོལ་ཆེན་པོ་ཆགས་ཡོད་ར། ངོ་རྒོལ་མང་པོ་ཆགས་བྱས། བྱས་ཙང་འདི་མ་འདྲ་མ་འདྲ་རེད་ལབ་ནས་ཞུ་ཡས་ཡིན། གཅིག་མཚུངས་ཀྱི་ད་ལྟ་ཁོང་ཚོས་ཀྱི་གཅིག་མཚུངས་ཐོག་ནས་ད་སྐད་ཡིག་ཐོབ་ཐང་འདི་ཁོང་ཚོས་ཀྱི་གཅིག་ད་ལྟ་ལག་བསྟར་བྱེད་ཡོད་མ་རེད་ལགས། ལགས་སོ། ཡང་དེ་ནང་ལས་བོད་ཁུལ་ལ་ཡང་སྐད་ཡིག་གི་ད་ལྟ་སྐད་གཉིས་སློབ་གསོ་ཟེར་ནས་ཅིག་འགྲོ་འདུག་ཡང་སྐད་གཉིས་སློབ་གསོ་དེ་ནང་ལ་ཡང་ཁ་ཤས་ཅིག་ལ་ཡང་ སློབ་གྲྭ་བོད་ནང་སློབ་གྲྭ་ཡིན་པའི་ནས་རེད། དེ་ནང་ལ་སློབ་གྲྭ་ཁག་ནང་ལ་ཡ་རྒྱ་ཡིག་དེ་སྐད་ཡིག་དང་པོ་བཞག་བོད་ཡིག་དེ་སྐད་ཡིག་གཉིས་པ་བཞག་པའི་ཨ་ནི་ཁྲིམས་དེ་ནི་ཁ་ཤས་ཀྱི་ཡོད་རེད་ཟེར་གྱི་འདུག་དོན་དངོས་ཐོག་ལ་ཡ་དེ་འདྲ་ཅིག་ཡོད་ན་ག་འདྲ་ཡིན་ན། ཨ་ལས་ཡོད་རེད་ཡོད་རེད། འདི་རེད། དཔེར་ན་ཆ་བཞག་ན། ཁྲིམས་ཁོ་ར་ན་ཡོད་རེད་སྤྱི་བཏང་ནས་ཡོད། ཁྲིམས་ནང་ལོགས་ལ་ད་ཁོང་ཚོ་གི་ག་རེ་གསུང་གི་ཡོད་ལབ་ན། ད་ལྟ་དམིགས་བསལ་ད་ལྟ་གྲངས་ཉུང་མི་རིགས་རང་སྐྱོང་གི་ཁྲིམས་ཅིག་ཡོད་བ། རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་1984་ནས་ད་ཁོང་ཚོ་གིས་ལག་བསྟར་བྱས་བྱས། འདིའི་ནང་ལོགས་ལ་དཔེར་ན་ཆ་བཞག་ན་ག་རེ་གསུང་གི་ཡོད་ལབ་ན། ཨ་ནི་དཔེར་ན་ཆ་བཞག་ན་ས་ཁུལ་གཅིག་ལ་ད་བོད་པའི་ས་ཁུལ་རེད་ད། ཡིན་ནའི་ས་ཁུལ་འདི་ནང་ལོགས་ལ་གལ་སྲིད་མི་འབོར་ཡོད་ར། མི་འབོར་དེ་ཨ་ནི་བོད་རིགས་ལས་མི་རིགས་གཞན་པ་ཅིག་ཡོད་ར། འོ་དེ་མང་ང་ཡོད་ན་ཨ་ནི་ང་ཚོའི་གི་སློབ་གྲྭ་ས་ཁུལ་འདི་གི་སློབ་གྲྭ་དེ་ནང་ལོགས་ལ་ཨ་ནི་བོད་པའི་གི་སྐད་ཡིག་དེ་གཉིས་པ་བཞག་ཨ་ནི་རྒྱ་ཡིག་རྒྱ་མིའི་སྐད་ཡིག་དེ་དང་པོ་བཞག་ཡ་ཡོད་ར། ཡང་ས་ཆ་གཞན་པ་ལ་ཨ་ནི་ག་ལབ་དགོས་རེད། དཔེར་ན་ཆ་བཞག་ན་བོད་པའི་གི་བོད་རིགས་མང་ང་ཡོད་པ་རེད་ཞེ་ན། ཨ་ནི་ཁོང་ཚོས་ཀྱི་ཡང་འདི་ཧུབ་ཤུ་ལོག་བྱས་ཨ་ནི་ཅིག་བོད་སྐད་ཡིག་འདི་དང་པོ་བཞག་ཡ་ཅིག་ར། དེ་འདྲས་ཡོད་རེད་དེ། ཡིན་ནའི་ད་ལྟ་དཀའ་ངལ་ག་རེ་ཆགས་ཡོད་ན། བོད་པའི་གི་མི་འབོར་ད་དཔེར་ན་ཆ་བཞག་ན་ང་ཚོ་གི་ག་ལབ་དགོས་རེད། མགོ་ལོག་འདི་བ་ཡིན་ན་བོད་པ་མི་འབོར་མང་ང་ཡོད་ར། བོད་པ་དཔེ་མང་ང་ཡོད། བྱས་ཙང་ཀ་དེ་འདྲས་ཡོད་ད་ཡོད་རེད། ཁོང་ཚོས་ཀྱི་ད་ལྟ་ཅིག་ལག་བསྟར་བྱེད་སྟངས་ཚོ་མ་འདྲ་མ་འདྲ་ཞིག་འདུག་ལགས། ཡང་རྣམ་པ་ཚོའི་སྙན་ཐོ་དེའི་ནང་ལ་2019་ལོ་ལ་ཡ་ཆོས་དད་རང་དབང་ཐོག་ལ་ཡ་དམིགས་བསལ་གྱིས་རྒྱ་ནག་གཞུང་གིས་དམ་དྲག་བྱས་ཏེ་ཆོས་དད་རང་དབང་གི་དེ་རྡོག་རོལ་ནས་བཏང་དང་གཏོང་མུས་ཡིན་པ་དེ་འདྲ་ཞིག་བཏོན་ཤག་2019་ལོ་ལ་ཡ་དམིགས་བསལ་གྱིས་རྒྱ་ནག་གཞུང་གིས་ཡང་བོད་ནང་ལ་ཡ་ཆོས་དད་རང་དབང་ཐོག་ལ་ཡ་རྡོག་རོལ་ག་འདྲ་བཏང་ཡོད་མེད་དེ་ང་ཚོ་ལ་ཡ་བི་ཙི་གསུང་རོགས་བྱེད་དང་། ལགས། ད་19་ནང་ལོགས་ལ་ད་མང་ཆེ་ཅིག་ད་འདི་རེད། ག་ལབ་དགོས་རེད། ཆབ་སྲིད་སློབ་གསོ་སྤྲད་ཡ་དེ་མང་པོ་ཞེ་པོ་ཅིག་མང་རུ་བཏང་ཤག་ཁོང་ཚོས་ཀྱི། དམིགས་བསལ་ཁོང་ཚོས་ཀྱི་ད་ལྟ་ག་ལབ་དགོས་རེད། ཡང་སྲིད་ཀྱི་གནད་དོན་ཅིག་རེད་བ། ཡང་སྲིད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་གནད་དོན་ཡིན་ནའི་རེད། ད་ག་རང་ཡང་སྲིད་གནད་དོན་སྒང་ལ་ཁོང་ཚོས་ཀྱི་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ་ནི་ཐ་ན་དེ་དགོན་སྡེ་ཁག་གཅིག་པུ་མ་རེད། ཁོང་ཚོས་ཀྱི་གྲོང་གསེབ་དེ་འདྲས་ལ་འགྲོ། གྲོང་སྡེ་དེ་འདྲས་ལ་འགྲོ་བྱས་མི་མང་ལ་ཀྱི་ཁོང་ཚོས་ཀྱི་ད་རྦད་དེ་ཁོ་ར་ཆབ་སྲིད་སློབ་གསོ་ཤུགས་ཆེན་པོ་ཅིག་སྤྲད་བྱས། ད་འདི་མ་འོངས་པ་ཁོང་ཚོས་ཀྱི་2007་ལོ་ལ་ཁོ་རང་ཚོས་ཀྱི་ད་སྒྲིག་གཞི་བཟོ་རྒྱུ་ཅིག་ར། དམར་ཤོག་ཚོགས་པ་ལ་མ་གཞི་དབང་ཆ་མེད་ར། བོད་པའི་གི་ཡང་སྲིད་ངོས་འཛིན་བྱེད་ཡ། དེ་སྒྲིག་གཞི་དེ་ཁོང་ཚོ་ཞེ་པོ་ཅིག་ད་ཁྱབ་བསྒྲགས་བྱས་བྱས་གང་བྱས་རྡོག་རྡོག་དེ་ཚང་མའི་གི་མ་འོངས་པ་ཁོང་ཚོས་གི་ག་རེ་བྱེད་ཡ་ཡིན་པ་ཅིག་ཡོད་ར། ད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་ཁོང་ཚོས་གི་ད་བེད་སྤྱོད་ལོག་པ་བཏང་ཡ་གི་འཆར་གཞི་དེ་ཡོད་པ་དེ་གསལ་པོ་སྟོན་གི་འདུག་བསམ་གི་འདུག་ལགས། ཁྲིམས་ཀྱི་ཐོབ་ཐང་དེ་འདྲའི་མང་པོ་ཅིག་ཡང་རྒྱ་ནག་གཞུང་གིས་རྩིས་མེད་བཏང་བཞིན་ཡོད་པ་དེ་འདྲའི་བཏོན་འདུག་ཁྲིམས་ཀྱི་ཐོབ་ཐང་གཙོ་བོ་2019་ལོ་ལ་ག་རེ་ག་རེ་མེད་པ་བཟོས་ན་རྒྱ་ནག་གཞུང་གིས། ད་ཁྲིམས་ཐོབ་ཐང་འདི་ད་དཔེར་ན་ཆ་བཞག་ན་ད་འདི་རུ་བ་ང་ཚོ་བོད་མི་མང་པོ་ཅིག་འཇུ་བཟུང་བྱེད་ཀྱི་འདུག་ཨ། འཇུ་བཟུང་བྱེད་དུས་ཙམ་པ་ད་མང་པོ་ཅིག་ལ་སྙིང་རྗེ་ད་ཅིག་ག་ལབ་དགོས་རེད། ཁྲིམས་རྩོད་པ་གླ་ཡ་དེ་འདྲས་ཀྱི་ད་ཞེ་པོ་ཅིག་དངུལ་དེ་ཚོ་གི་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ཡིན་ནའི་རེ་ཟུང་ཅིག་གིས་ཁྲིམས་རྩོད་པ་གླ་ཐུབ་ཀྱི་འདུག་ཨ། བཀྲ་ཤིས་དབང་ཕྱུག་ལགས་འདྲ་པོ་ད་ནང་བཞིན་གྱི་ཨ་ནི་ད་ལྟ་ང་ཚོའི་གི་ཨ་ཉག་སངས་གྲགས་ལགས་ཁོ་རང་ཚོ་གི་ད་ཁྲིམས་ཞིབ་པ་གླ་ཐུབ་ནའི་གི་ཁྲིམས་ཞིབ་པ་ཁོ་རང་ལ་ད་ཐོབ་ཐང་མེད་རྒྱུ་ཆགས་བསྡད་ཡོད་རེད། ད་དཀའ་ངལ་ཨེ་འདྲ་ཆགས་བསྡད་འདུག་ཁྲིམས་ཞིབ་པ་ཁོ་རང་ཐོབ་ཐང་ཡོད་མ། ད་ད་དུང་དམིགས་བསལ་ད་ལྟ་2019་ནང་ལོགས་ལ་ཨ་ཉག་སེང་གྲགས་ཀྱི་གནད་དོན་དེ་ལ་ང་ཚོ་ལྟ་དུས་ཙམ་པ་ལ་ཨ་ཉག་སེང་གྲགས་ཀྱི་ཁྲིམས་རྩོད་པ་གི་ཁ་གསལ་པོ་ཞིག་གསུངས་སོང་ཨ། ཁོ་རང་གི་ནག་སེལ་གཤེད་བཅོམ་གྱི་མིང་སྤྲད་བྱས། ད་ཁོ་ལ་འོ་ར་ཕ་གི་མགོ་ལོག་གི་ད་ལྟ་གཞུང་གི་ལས་བྱེད་དེ་ཚོ་ནག་སེལ་གཤེད་བཅོམ་གྱི་མིང་སྤྲད་བྱས་ནི་ཨ་ཉག་སེང་གྲགས་ཀྱི་ཡིག་ཆ་མང་པོ་ཅིག་ཁོ་ལ་སྤྲད་མི་འདུག་ཨ། དུས་ཚོད་ཏག་ཏག་ལ་མ་སྤྲད་བྱེད་དུས་ད་ཁྲིམས་རྩོད་པ་ལ་ཡིག་ཆ་ཏག་ཏག་མ་རག་པ་ར་ཞིག་ན་ཨ་ནི་ཁྲིམས་རྩོད་པ་གི་ཨ་ནི་དཔེར་ན་ཆ་བཞག་ན་ཨ་ཉག་སེང་གྲགས་ག་འདྲས་ཅིག་ཁོ་ལ་བདག་ཁྲིད་བྱེད་དགོས་རེད། ག་འདྲས་ཁོ་ལ་སྲུང་སྐྱོབ་བྱེད་དགོས་རེད་བ། བྱས་ཙང་ཀ་ཁོང་ཚོས་ཀྱི་རྐང་བཙུགས་ནས་ཨ་ནི་ཨ་ཉག་སེང་གྲགས་ཀྱི་ཁྲིམས་རྩོད་པ་ལ་དཀའ་ངལ་མ་རབས་དང་རིམ་པ་བཟོས་བྱས་དཀའ་ངལ་དེ་ཚོ་ག་བ་འགོ་ཡོད་ཞེ་ན་ཁོང་ཚོས་ཀྱི་ཨ་ཉག་སེང་གྲགས་ཀྱི་གནད་དོན་འདི་ནག་སེལ་གཤེད་བཅོམ་རེད་ད། ཁྱེད་རང་གས་བཤད་ཡ་ཡོད་མ་རེད། ང་ཚོ་ཡིག་ཆ་འདི་སྤྲད་ཀྱི་མེད་ལབ་བྱས་ཙང་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་འདུག་ཁྲིམས་ཀྱི་དཀའ་ངལ་སྤྱིར་བཏང་ཁྲིམས་དཀའ་ངལ་དེ་ཚོ་ད་གསར་པ་གས་མ་རེད། ད་སྔོན་མ་ནས་ཁོ་ར་ད་འདི་ད་རྒྱལ་སྤྱིའི་ནང་ལོགས་ལ་དཀའ་ངལ་ཆགས་བསྡད་ཡོད་རེད། ག་རེ་ན། ཕྱི་རྒྱལ་དེ་འདྲས་ཀྱི་ཚོང་པ་དེ་འདྲས་ཀྱི་རྒྱ་ནག་ལ་འགྲོ་དུས་ཙམ་པ་ལ་བཙོན་ཁང་ནང་བླུགས་བྱས་ན་དཀའ་ངལ་ཆེན་པོ་ཆགས་ཀྱི་འདུག་ཁོ་ཕྱི་གསལ་ནང་གསལ་ཡོད་མ་རེད་བ། ཁྲིམས་དྲང་པོ་ཡོད་མ་རེད་བ། ལགས། ལགས་སོ། ནི་ངའི་ད་མཐའ་མའི་དྲི་བ་ཡིན། ཨ་ནི་རྣམ་པ་ཚོས་ད་སྙན་ཐོ་2019་ལོའི་སྙན་ཐོ་དེའི་ནང་ལ་ཡང་། ག་རེ་ཟེར། 2019་ལོའི་ནང་ལ་ཡ་ད་རྒྱ་ནག་གཞུང་གིས་བོད་པའི་བོད་རང་སྐྱོང་ལྗོངས་དང་ཨ་ནི་ཞིང་ཆེན་ཁག་གི་ད་རྒྱ་ནག་བོད་ས་ཁྱོན་ཡོངས་ནང་ལ་ཡ་ཆབ་སྲིད་བཙོན་པ་ཡང་ག་ཚོད་ཟེར་མེད་གྲངས་ཀ་དེ་དེ་ནི་སྙན་ཐོ་ཞིག་བཏོན་ཡོད་ན། ཨ་ལེ། ད་དེ་གྲངས་ཀ་དེ་རེད་རེད། ང་ཚོ་གྲངས་ཀ་དེ་སྔ་མ་ཡིན་ན་ད་ལོ་ཁ་ཤས་སྔོན་ལ་ང་ཚོས་ཀྱི་གྲངས་ཀ་ཅིག་བཏོན་བསྡད་ཡོད་རེད་བ། ད་ཡིན་ནའི་ཕྱིས་སུ་ད་ཁྱེད་རང་ཚོ་ཡི་མཁྱེན་གྱི་ཡོད་རེད། བོད་ནང་ལོགས་ནས་ང་ཚོ་ཅིག་གནས་ཚུལ་དེ་ཚོ་ཡར་མར་ཅིག་དཀའ་ངལ་ཆགས་བསྡད་ཡོད་རེད། གནས་ཚུལ་ཡར་མར་མཁོ་སྒྲུབ་བྱས་དཀའ་ངལ་ཆགས་ཏེ་ཆགས་པ་མ་ཚད་བོད་ནང་ལོགས་ལ་དམ་དྲག་རྐྱེན་གྱིས་གནས་ཚུལ་མང་པོ་ཅིག་ཕྱི་ལོགས་ལ་སྤྲད་ཐུབ་ཀྱི་ཡོད་མ་རེད། སྤྲད་འདོད་ཡོད་ནའི་ཀྱི། དེ་བྱས་ཙང་ཀ་འདིའི་རྐྱེན་གྱིས་ད་ཡང་ཉེན་ཁ་ཅིག་ག་རེ་འདུག་ན་གྲངས་ཀ་བཏོན་པ་རེད་ཞེ་ན། ཕྱི་ལོགས་ནས་མང་པོ་ཞིག་ག་རེ་ལྟ་གི་འདུག་ན་གྲངས་ཀ་གཅིག་པུ་སྒང་ལ་ལྟ་བྱས་ནི་ཚོད་དཔག་རྒྱག་ཡ་ཅིག་ཡོད་རེད་བ། གནས་སྟངས་ག་རེ་ཡིན་མིན་འདི་ནོར་ཤག་བོད་པའི་གི་ས་ཁུལ་འགྲོ་བ་ཡིན་ན་གྲངས་ཀ་ག་ཚོད་ཉུང་བ་ཡིན་ནའི་གི་དམ་དྲག་ཆེ་རུ་འགྲོ་གི་ཡོད་པ་ཅིག་སྟོན་གྱི་ཡོད་རེད། བྱས་ཙང་ཀ་འདིའི་གཞི་བཟུང་གི་ང་ཚོ་གི་གོ་སྣང་མ་ཐེབས་ཡ་ཆེད་དུ་ཨ་ནི་ང་ཚོ་གི་གྲངས་ཀ་སྒང་ལ་ང་ཚོ་གི་རྐང་བཙུགས་ནས་ད་ལན་དེ་ལ་བཏོན་མེད། གནད་དོན་ག་རེ་ཡིན་པ། དཀའ་ངལ་ག་རེ་ཡིན་པ། དེ་ཚོ་ང་ཚོ་གི་སྟོན་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ང་ཚོ་དུས་ཚོད་རྐྱེན་པས་ད་ཐེངས་འདིའི་ཨ་ནི་གླེང་མོལ་གྱི་ལེ་ཚན་དེ་འདི་ནས་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ང་ཚོའི་ལེ་ཚན་དེ་ནང་ལ་ཡ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།